ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་འདི་གཟིགས་མཁན་རྣམ་པ་སྐུ་ཁམས་བཟང་། ང་སྐལ་ལྡན་བློ་གྲོས་ཡིན། ང་ཚོའི་དེ་རིང་གི་ད་ལས་རིམ་འདི་ནང་ལ་ཡ་གཙོ་བོ་གཅིག་འདི་ད་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་མི་རི་ཀའི་མངའ་སྡེ་ཀ་ལི་ཧྥོར་ནི་ཡ་ནང་ལ་ཡ་ད་ཆིབས་བསྒྱུར་ཞབས་སོར་འཁོད་གནང་ཡ་འདུག་སེ་རེད། འདས་པའི་ཉིན་གྲངས་འགའ་ཤས་ཤིག་ནང་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐོག་མར་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ལ་ཡ་ཞབས་སོར་འཁོད་གནང་གིས། གཙོ་བོ་ཨ་མི་རི་ཀའི་སྲིད་འཛིན་མཇལ་འཕྲད་དང་གྲོས་ཚོགས་ཀྱི་གནད་ཡོད་འཐུས་མི་མཇལ་འཕྲད། དེ་ནང་བཞིན་ཞི་བདེའི་ལྟེ་གནས་ཁང་དང་དམངས་གཙོའི་འཕེལ་རྒྱས་ལྟེ་གནས་ཁང་འདི་འདྲར་ཡང་ཆིབས་བསྒྱུར་གནང་རྗེས། ད་རེས་ཀྱི་ཆིབས་བསྒྱུར་འདི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གང་ལྟར་དུས་རབས་21པ་འདི་བཟང་པོའི་དུས་རབས་ཤིག་ཡོང་ཡག་ལ་ཡང་གཙོ་བོ་གཞོན་སྐྱེས་ཚོས་འགན་འཁུར་བླངས་ཐབས་དང་། འདིའི་ཐོག་ལ་ཡང་ཨ་ནི་མི་རབས་རྒན་པ་ཚོས་མཐུན་རྐྱེན་སྦྱར་སྟངས་འདི་འདྲའི་གི་ཐོག་ལ་ཡང་ད་བཀའ་སློབ་གནང་ཡག་དང་བགྲོ་གླེང་གནང་ཡག་གི་ཆིབས་བསྒྱུར་ད་གཙོ་བོ་ཅིག་རེད་ལབ་ན་མ་འགྲིག་ཡ་མེད་དེ་ངས་ཅིག་འདུག་སེ་རེད། ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ཟླ་6པའི་ཚེས་པ་16ཉིན་ཀ་ཨ་མི་རི་ཀའི་མངའ་སྡེ་ཀ་ལི་ཧྥོར་ནི་ཡ་ལ་ཞབས་སོར་འཁོད་ནས། ད་ཕྱི་ཚེས་17ནས་མཛད་འཆར་ཁག་མང་པོ་ཅིག་འདུག་སེ་འདུག་འདིའི་ནང་ནས་ད་གཙོ་བོ་གཅིག་འདི་མངའ་སྡེའི་གྲོས་ཚོགས་ནང་ཆིབས་བསྒྱུར་གནང་ཡ་དང་དེ་འདྲའི་མཛད་འཆར་མང་པོ་ཅིག་ཡོད་རེད། ད་ཐེངས་འདིའི་མཛད་འཆར་གོ་སྒྲིག་གནང་མཁན་གཙོ་བོ་གཅིག་འདི་ཨ་ནི་དགའ་ལྡན་ཕོ་བྲང་ཡིག་ཚང་གི་ཨ་ནི་ཨ་མི་རི་ཀའི་ནང་གི་ད་༸གོང་ས་ཏཱ་ལའི་བླ་མ་མཆོག་གི་མཚན་ཐོག་གི་དགེ་རྩའི་སྤྱི་ཁྱབ་དྲུང་ཆེ་སྐུ་ཞབས་བསྟན་འཛིན་དོན་ལྡན་ལགས་རེད། ད་སྐུ་ཞབས་བསྟན་འཛིན་དོན་ལྡན་ལགས་ཀྱིས་འདས་པའི་ལོ་15འི་དུས་ཚོད་ནང་ལོགས་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཆིབས་བསྒྱུར་མ་འདྲ་བ་ཁག་33ཅིག་འདུག་སེ་གདན་འདྲེན་ཞུས་གནང་ཤག་ད་ད་རེས་ཀྱི་ཆིབས་བསྒྱུར་འདི་ཨ་ནི་ཁོ་རང་གིས་གཙོ་བོ་ཐུགས་འགན་བཞེས་བྱས་ཨ་ནི་ས་གནས་མང་པོ་ཅིག་ལ་ཡ་གོ་སྒྲིག་གནང་གི་ཡོད་རེད། ད་ངས་འདི་ནས་ངོ་སྤྲོད་རིང་པོ་ཞུ་གི་མེད། གཙོ་བོ་འདི་ད་ད་རེས་མངའ་སྡེ་ཀ་ལི་ཧྥོར་ནི་ཡ་ནང་ལོགས་ལ་ཡ་ཆིབས་བསྒྱུར་མཛད་འཆར་ག་རེ་ཡོད་མེད་སྐོར་ལ་ཡ་ཨ་ནི་སྐུ་ཞབས་བསྟན་འཛིན་དོན་ལྡན་ལགས་དང་བཀའ་མོལ་ཞུ་གི་ཡིན། སྐུ་ཞབས་བསྟན་འཛིན་དོན་ལྡན་ལགས། ང་ཚོའི་ལས་རིམ་འདི་བཅར་འདྲི་ཞུ་བར་གོ་སྐབས་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན། ད་སྐུ་ཞབས་ངས་གོང་ལ་ངོ་སྤྲོད་ནང་ལ་ཞུས་པ་ནང་བཞིན། སྐུ་ཞབས་ཁྱེད་རང་ད་ལོ་15ཙམ་ནང་ལོགས་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཆིབས་བསྒྱུར་མང་པོ་ཞེ་པོ་ཅིག་གོ་སྒྲིག་གནང་ཡོད་རེད། ཨ་ནི་མངའ་སྡེ་ད་ཧ་ཝའི་ས་ཆ་ནས་གང་ལྟར་ཨ་མི་རི་ཀའི་ནུབ་ཕྱོགས་དང་ཤར་ཕྱོགས་ད་ས་ཆ་མང་པོ་ཅིག་ལ་གོ་སྒྲིག་གནང་ཤག་ད་རེས་ཀ་ལི་ཧྥོར་ནི་ཡ་ལ་ཆིབས་བསྒྱུར་གནང་ཡག་གི་ད་ཅིག་མཛད་འཆར་ནང་ལོགས་ལ་ཡ་དུམ་བུ་མང་པོ་ཅིག་ཡོད་རེད། སྐུ་ཞབས་སྔོན་ལ་ཡ་ཚེས་པ་17ནས་དངོས་སུ་མཛད་འཆར་དབུ་འཛུགས་གནང་གི་ཡོད་དུས་ཙམ་པ། ཚེས་པ་17ཉིན་ཀ་གི་མཛད་འཆར་འདི་ནང་ལ་ངས་དེ་གིན་རོབ་ཙམ་བལྟས་པ་སྒང་ལ་ཡ་འདི་རེད་འདུག་ཨ། མཛད་འཆར་དང་པོ་འདི་བུད་མེད་ད་ནུས་པ་ཡོད་པ་འགོ་ཁྲིད་སྤྱི་ཚོགས་ནང་ལོགས་ལ་ཚོང་དང་དཔལ་འབྱོར་དང་དེ་ནང་བཞིན་ཆབ་སྲིད་འདི་འདྲས་ཀྱི་འགོ་ཁྲིད་བྱེད་མཁན་ད་རྒྱུན་དུ་ཅིག་སྙིང་རྗེ་ཟེར་མཁན་གལ་ཆེན་པོ་བརྩིས་བྱས། འདི་འདྲས་ལ་ཡ་སྙིང་རྗེ་དང་ད་ག་ད་བྱམས་བརྩེ་གོང་འཕེལ་བཏང་མཁན་གྱི་བུད་མེད་འགོ་ཁྲིད། དོན་གཉེར་གནང་མཁན་གྱི་བུད་མེད་འགོ་ཁྲིད་འདི་འདྲས་ཀྱི་ཚོགས་འདུ་ཞིག་འདུག་སྐུ་ཞབས་འདིའི་སྐོར་ལ་ངོ་སྤྲོད་ཅིག་གནང་རོགས་གནང་དང་། རྩ་བའི་ད་ག་རང་རེད། རྩ་བའི་ད་ལྟ་ལྷོ་ཀ་ལི་ཧྥོར་ནི་ཡ་ནང་ལ་མཛད་འཆར་མ་འདྲ་བ་དྲུག་ཙམ་ཡོད་རེད། ད་གལ་ཆ་གལ་ཆེན་པོ། ད་མཛད་འཆར་དང་པོ་འདི་སང་ཉིན་ནས་འགོ་ཚུགས་ཀྱི་ཡོད་རེད། ད་འདི་ནང་ལ་ཞོགས་པ་བུད་མེད་སྙིང་རྗེའི་དོན་གཉེར་ཡོད་མཁན། སྙིང་རྗེའི་དོན་གཉེར་ཡོད་མཁན། སྙིང་རྗེ་གོང་འཕེལ་བཏང་ཡག་ལ་དོན་གཉེར་ཡོད་མཁན་བུད་མེད་ཀྱི་ཚོགས་ཁག་ཅིག་སྐུ་མདུན་ལྷན་དུ་བཞུགས་ནས། ཨ་ནི་སྙིང་རྗེའི་ཐོག་སྤྱི་ཚོགས་ནང་ལ་ཅིག་གཞོན་སྐྱེས་ཀྱི་བསམ་བློའི་ནང་ལ་སྙིང་རྗེ་འཚར་ལོངས་བྱེད་ཡག་དང་། སྙིང་རྗེ་གོང་འཕེལ་བཏང་ཡག་ལ་འདིའི་ཐོག་ལ་སྐུ་མདུན་ལྷན་རྒྱས་ཡར་བཀའ་མོལ་ཞུས་བྱས་འདི་འདྲ་བྱེད་ཡག་རེད། ངས་འདི་ནང་ལ་ཡ་ད་ལྟ་བུད་མེད་འདི་གསུང་དུས་ཙམ་པ། ངས་བུད་མེད་འདི་ནང་མིང་འདི་འདྲ་འདུག་ལྟ་དུས་ཙམ་པ། བུད་མེད་ཁོ་ཚོ་ད་ག་སེ་འདི་རེད་མི་འདུག་ཨ། དཔེར་ན་ཅིག་གི་སྤྱི་ཚོགས་ནང་ལ་ཤུགས་རྐྱེན་ཆེན་པོ་ཡོད་མཁན། ལྷག་པར་དུ་ད་དེང་སང་གི་འཕྲུལ་ལས་དང་འབྲེལ་བ་ཡོད་མཁན། འཛམ་བུ་གླིང་མི་ས་ཡ་མང་པོ། ཨ་མི་རི་ཀའི་མི་ཙམ་མ་ཡིན་པར་འཛམ་བུ་གླིང་མི་ས་ཡ་མང་པོ་ལ་ཅིག་གི་ཤུགས་རྐྱེན་བཟོ་ཐུབ་མཁན། འདི་འདྲས་ཀྱི་བུད་མེད་རེད་ཤག་ཁོ་ཚོས་འདི་ཐོག་ལ་དོན་གཉེར་དང་སྐྱབས་མགོན་རིན་པོ་ཆེ་ལྷན་རྒྱས་ཅིག་བགྲོ་གླེང་ཞུས་བྱས། སྤྱི་ཚོགས་ནང་ལ་ཕན་ཡག་གི་བསམ་བློ་ཅིག་ག་འདྲས་སླེབས་ཡིན་ན། ཁོ་ཚོ་འདི་སྐུ་ཞབས་ཐོག་མར་འབྲེལ་བ་བྱུང་བའི་སྐབས་ལ་ཁོ་ཚོས་འགྲེལ་བཤད་ག་རེ་རྒྱག་གི་ཡོད་ན། སྤྱིར་བཏང་ཨ་མི་རི་ཀའི་མི་མང་གིས་རྒྱལ་བ་རིན་པོ་ཆེ་ལ་གུས་བརྩི་དང་། རྒྱལ་བ་རིན་པོ་ཆེ་ལ་གུས་བརྩི་དང་། ཨ་ནི་སྐུ་མདུན་དཔེ་བཀའ་དྲིན་ཆེན་པོ་ཡིན་པ་ཞེ་པོ་ཅིག་བརྩི་གི་ཡོད་རེད། ཨ་ནི་ལྷག་པར་དུ་སྐུ་མདུན་ནས་ནམ་ཞག་རྒྱུན་དུ་ནས་བུད་མེད་ལ་རང་བཞིན་གྱི་ཨ་མ་བྱེད་ཡག་གི་ནུས་པ་ཡོད་རེད། ཨ་ནི་བུད་མེད་ཀྱི་བྱམས་བརྩེའི་ནུས་པ་ཡང་སྨིན་ཡག་དང་། འདི་འཕེལ་རྒྱས་བཏང་པ་ཡིན་ན་སྤྱི་ཚོགས་ལ་ཕན་ཐོགས་པོ་ཞེ་པོ་ཡོང་གི་རེད། འདི་རྒྱལ་བ་རིན་པོ་ཆེ་གི་དགོངས་པ་འདི་ཧ་ལས་པའི་དགོངས་པ་རྒྱ་ཆེན་པོ་ཅིག་དང་གཏིང་ཟབ་པོ་ཅིག་རེད། ཨ་ནི་འདི་ཁོ་རང་ཚོའི་བསམ་བློའི་ནང་ལ་སྐུ་མདུན་ནས་ནམ་ཞག་རྒྱུན་དུ་ནས་མི་མང་གསུང་བཤད་སྐབས་ལ་དེ་འདྲས་གསུངས་པའི་སྐབས་ལ། ཁོ་རང་ཚོའི་བསམ་བློའི་ནང་ལ་ཚོར་བ་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་ནས། ཨ་ནི་སྤྱི་ཟླ་5པའི་ནང་ལ་ང་ཚོ་འདི་ནང་ལ་ད་བུད་མེད་ཤུགས་རྐྱེན། སྤྱི་ཚོགས་ནང་ལ་ཤུགས་རྐྱེན་སྟེར་ཐུབ་མཁན་བུད་མེད་དཔེ་12་13ཅིག་ང་ཚོ་ཕར་ཕྱིན་པ་ཡིན། འདི་ནང་ལ་དྲ་རྒྱའི་བརྙན་འཕྲིན་གྱི་རྡ་རམ་ས་ལ་བཅར་ཕ་གིར་མཇལ་ཁ་ཞུས། ཨ་ནི་མཇལ་ཁའི་སྐབས་ལ་སྐུ་མདུན་ནས་སྤྱི་ཚོགས་ནང་ལ་བྱམས་བརྩེ་ འཕེལ་ཡག་གི་བྱམས་བརྩེ་འཕེལ་ཡག་ལ་དེ་ནུས་པ་དེ་ཆེར་ཆེར་བཏང་ཡག་དེ་ག་འདྲས་བཏང་ཐུབ་ཀྱི་ཡོད་པ་དང་དེ་འདྲའི་སྐུ་མདུན་གསུངས་སོང་། དེའི་ནང་ལ་དྲ་རྒྱའི་བརྙན་འཕྲིན་གྱི་འགན་འཛིན་དཔེར་ན་HBO། ཨ་ནི་Netflix། ཨ་ནི་Fox Channel། ད་དེ་ནང་ལ་དེ་ཚོའི་འགན་འཛིན་གལ་ཆེ་རེ་ཆེ་དེ་ཚོ་ཕ་གིར་བཅར་བྱས་ཁོ་ཚོའི་བསམ་བློའི་ནང་ལ་ཚོར་བ་མ་འདྲ་ཞེ་པོ་ཅིག་སླེབས་སོང་། སྐུ་མདུན་མཇལ་ཁ་གྲུབ་ནས་ཁོ་རང་ཚོས་ཚུར་སླེབས་ནས་ང་ལ་ཡང་འདྲ་ཟེར་གྱི་འདུག་ད་དེ་སྔ་ང་ཁ་ས་དེ་མི་སྣ་གལ་ཆེན་པོ་དང་ཅིག་བླ་ཆེན། འཛམ་བུ་གླིང་ནང་གི་མི་མང་པོ་ཐུག་ཐུབ་ཀྱི་ཡོད་རེད་པ། རེད། དེ་འདྲ་མང་པོ་ཐུག་སོང་། ཡིན་ནའི་སྐུ་མདུན་ནས་གསུངས་པ་དེ་བསམ་བློའི་ནང་ལ་དཔེ་ཤུགས་རྐྱེན་ཞེ་པོ་ཅིག་ཐེབས་སོང་། ད་ང་ཚོས་བྱེད་ཀྱི་ཡིན། དཔེར་ན་ཆ་བཞག་པ་ཡིན་ན་དམག་ཆེན་དང་པོ་དང་གཉིས་པ་ལངས་ཡ་དེ་བུད་མེད་ཀྱི་འགོ་ཁྲིད་བྱས་ནས་ལངས་ཡོད་མ་རེད། ད་དུས་རབས་21་པའི་ནང་ལ་ང་ཚོས་བུད་མེད་ཀྱི་འགོ་ཁྲིད་བྱས་སྤྱི་ཚོགས་ནང་ལ་བྱམས་བརྩེ་སྤེལ་བའི་ལས་ཀ་དེ་གང་མང་མང་སྤེལ་ཐུབ་པ་བྱེད་ཀྱི་ཡིན། དེ་སྤེལ་བ་ཡིན་ན་འཛམ་གླིང་ཞི་བདེ་དང་སྤྱི་ཚོགས་བདེ་འཇགས་ཡོང་ཡ་ལ་ཕན་ཐོགས་ཞེ་པོ་ཆེན་པོ་འདུག་རྒྱལ་བ་རིན་པོ་ཆེའི་དགོངས་པ་གཙོ་བོ་དེ་བའི་Universal Value དེའི་སྒང་འགྲོ་གི་འདུག་ཀུན་ཁྱབ་ཀྱི་འགོ་ཁ། ཅིག་འདི་འགྲོ་གི་འདུག་ཁོ་རང་ཚོས་འདི་འདྲ་ཡང་ཟེར་གྱི་འདུག་ད་འདི་ནང་ལ་ད་ནང་ཁ་ས་བུད་མེད་སྙན་གྲགས་ཅན་ཁོ་ན་Celebrity གློག་བརྙན་འཁྲབ་མཁན་དེ་འདྲའི་སྐད་གྲགས་ཆེན་པོ་མང་པོ་ཞེ་དྲག་ཡོད་རེད། འདི་ནང་ལ་ཅིག་སྤྱི་ཚོགས་ཀྱི་དྲ་རྒྱའི་ཐོག་ལ་མཁས་པ་HBO དང་Netflix དང་ད་ཞེ་རེ་ཞེ་ཚད་འདི་ནང་ལ་དཔེར་ན་འཛོམས་བསྡད་ཡོད་རེད་ཁོང་། དེ་སྐུ་ཞབས་ད་ལྟ་འདི་ནང་ལ་ད་མིང་མང་པོ་ཞུ་ཞུ་འདུག་ད་ཚང་མ་ང་ཚོ་ད་ལྟ་ཞུ་ཐུབ་ཀྱི་མ་རེད། དེ་ཡིན་པས་ན་ད་ལྟ་གསུངས་པ་ནང་བཞིན་ཅིག་ཆབ་སྲིད་ཀྱི་མི་སྣ་ཡོད་བསྡད་མཁན། ཚོང་པ་ཡོད་བསྡད་མཁན། ཨ་ནི་ད་ལྟ་གསུངས་པ་ནང་བཞིན་ཅིག་གི་ག་ཚོད་ད་སྤྱི་ཚོགས་ནང་ལ་དགའ་དགའ་སྤྲོ་སྤྲོ་སོང་གཞས་བཏང་མཁན་དང་གློག་བརྙན་འཁྲབ་མཁན་དང་དེ་འདྲས་མང་པོ་འདུག་སྐུ་ཞབས་ད་དེ་འདྲས་ཉིན་གུང་རྒྱབ་ཀྱི་ཚེས་པ་17་གྱི་ཉིན་གུང་རྒྱབ་ལ་ཡ་Compassion and Social Media ཟེར་ད་སྤྱི་ཚོགས་དྲ་རྒྱའི་དེང་སང་གི་དུས་ཚོད་འདི་ད་སྤྱི་ཚོགས་དྲ་རྒྱའི་དུས་རབས་ཞེ་པོ་ཅིག་ཆགས་བསྡད་ཡོད་རེད། སྐུ་ཞབས་ང་རང་ཉིད་ཆ་བཞག་པ་ཡིན་ནའི་མི་ལ་འབྲེལ་བ་བཟོ་ཡ་རེད། ཅིག་གི་སྐུ་ཞབས་ངའི་འབྲེལ་བ་ཅིག་ཨིན་ཊར་བིའུ་འདི་ང་ཚོར་བཅར་འདྲི་འདི་གནང་རོགས་གནང་ཞུ་ཡ་དེ་གའི་ཚང་མ་ང་ཚོ་སྤྱི་ཚོགས་དྲ་རྒྱ་འདི་བེད་སྤྱོད་བྱས་བྱས་ཞུ་གི་ཡོད་རེད། ཐ་ན་དེ་འདྲ་ཚུལ་དུ་ནས་ད་གང་ལྟར་སྤྱི་ཚོགས་ཀྱི་དྲ་ལམ་འདི་ང་ཚོ་ཉི་མ་ཉི་མའི་མི་ཚེའི་ནང་ལོགས་ལ་ཡ་མེད་དུ་མི་རུང་བའི་དགོས་མཁོ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ཡིན་པ་ཡིན་ན་ཡང་འདིའི་ཐོག་ནས་སྤྱི་ཚོགས་ནང་ལ་ཡ་ཅིག་གི་གནོད་སྐྱོན་དེ་འདྲའི་མང་པོ་ཡོང་གི་འདུག་ཨང་། ཡིན་དུས་ཙམ་པ་སྐུ་ཞབས་ད་ལྟ་མཛད་འཆར་འདི་བང་སྒྲིག་གནང་དགོས་ཡ་འདི་ཅིག་སྤྱི་ཚོགས་ཀྱི་དྲ་རྒྱའི་དུས་སྐབས་འདི་ནང་ལ་ཡ་བྱམས་བརྩེ་སྤེལ་ཐབས་ཟེར་ཡ་ཅིག་མཛད་འཆར་ཅིག་ཚེས་པ་17་གྱི་ཉིན་གུང་རྒྱབ་བང་སྒྲིག་གནང་ཤག་འདི་ག་འདྲས་བྱུང་གནང་བ་རེད། འདིའི་རྒྱབ་ལྗོངས་ཀྱི་གནས་ཚུལ་ཅིག་འབིགས་གསུངས་གནང་དང་། སྤྱིར་བཏང་ད་ལྟ་སྤྱི་ཚོགས་ཀྱི་འཕྲུལ་ལས་ཟེར་ཞོར་བ་ད་འདི་དུས་རབས་21་པའི་སྤྱི་ཚོགས་ཀྱི་འཕྲུལ་ལས་སྒང་འགྲོ་གི་ཡོད་རེད། སྤྱི་ཚོགས་ཀྱི་ངོ་གདོང་དྲ་རྒྱའི་སྒང་འགྲོ་གི་ཡོད་རེད། སྤྱི་ཚོགས་ངོ་གདོང་དྲ་རྒྱ་ཟེར་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། དཔེ་ཆ་བཞག་ན་སྤྱི་ལོ་1960 70 80ནང་ལ་དཔེར་ན་ང་ཚོ་དཔེ་ཁ་ས་དེ་ནང་པ་སངས་རྒྱས་པའི་དགེ་བཤེས་བླ་མ་ཆོས་ལུགས་ཁག་ག་འདྲས་ཅིག་སོགས་དགེ་ཕྲུག་ཚོ་ལ་གསུང་ཆོས་གནང་པ་ཡིན་ནའི་ད་ཅིག་སོ་སོའི་བེད་སྐོར་དགེ་ཕྲུག་100་200་དེ་འདྲ་ལ་མི་ཤེས་མཉམ་ཐུག་ཡོད་མ། ད་ནི་སྤྱི་ཚོགས་ཀྱི་ངོ་གདོང་དྲ་རྒྱའི་ཐོག་ནས་སོ་སོ་ཕར་འགྲོ་མ་དགོས་པའི་ཐོག་ལ་མི་ས་ཡ་མང་པོ་ལ་དུས་ཚོད་ཐུང་ཐུང་ཅིག་ནང་ལ་བེད་ཆོས་ཀྱི་སྙིང་པོ་དེ་ཕར་སྤེལ་ཐུབ་ཀྱི་ཡོད་རེད། བྱས་ཙང་དེ་སྤྱི་ཚོགས་དྲ་རྒྱ་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། བྱས་ཙང་ད་ལྟའི་དང་པོ་ཐོག་མ་དེ་ཡོང་ས་དེ་ག་འདྲ་ཡོང་ཟེར་ན། 2015འི་Global Compassion Summit རྒྱལ་སྤྱིའི་སྙིང་རྗེའི་རྩེ་མོ་ཨ་ནི་Honoring His Holiness 80th Birthday རྒྱལ་བ་རིན་པོ་ཆེ་གི་དགུང་ལོ་80་ཕེབས་པའི་འཁྲུངས་སྐར་དེ་ལ་ང་ཚོ་ལ་ད་ལྟ་སྤྱི་ཚོགས་ངོ་གདོང་དྲ་རྒྱས་རྒྱབ་སྐྱོར་ཤུགས་ཆེན་པོ་བྱས་བྱས་ད་ང་ཚོས་ཀྱི་སྤྱི་ཚོགས་དྲ་རྒྱའི་ཐོག་ནས་མི་མང་བེད་ཁོ་ར་ཐེར་འབུམ་གཅིག་གི་1 billion ཐེར་འབུམ་གཅིག་ལ་ང་ཚོས་བསྙབས་བྱས་ཁོང་ཚོས་ཞེ་པོ་ཅིག་དགའ་པོ་ཅིག་སྐུ་མདུན་ལ་འཚམས་འདྲི་ཞུས། གཞས་བཏང་མཁན་དང་ཡང་གློག་བརྙན་འཁྲབ་མཁན་ཨ་ནི་ཆབ་སྲིད་ཀྱི་མི་སྣ་མང་པོ་ཅིག་གིས་དཔེ་དགའ་སྤྲོའི་ངང་ནས་སྐུ་མདུན་ལ་ཡ་འཚམས་འདྲི་ཞུས་བྱས་འདི་འདྲས་བྱས་འདི་ཞེ་པོ་ཅིག་ཁྱབ་ཆེན་པོ་ཆགས་པ་རེད་དེ། ལོ། ཨ་ནི་སྐུ་ཞབས་ད་འདི་ད་ལྟ་ང་ཚོ་མཛད་འཆར་སྙིང་བསྡུས་ཅིག་གསུང་གི་ཡོད་དུས་ཙམ་པ་སྐུ་ཞབས་ད་ཚེས་པ་18་ཉིན་ཀ་དེ་ད་ས་གནས་ད་ག་རང་གི་ད་ང་ད་ལྟ་གསན་མཁན་རྣམ་པ་ཚོ་ཤོད་ཡོད་ན་སྐུ་ཞབས་བསྟན་འཛིན་དོན་ལྡན་ལགས་དང་Orange County གི་གྲོང་ཁྱེར་སྤྱི་ཁྱབ་ཁོ་རང་གཉིས་ད་སྐུ་སྒེར་གྱི་ཐོག་ནས་ཞེ་དྲག་ད་གྲོགས་པོ་འཆམ་པོ་བྱས་ཨ་ནི་ཕན་ཚུན་གདེང་འཇོག་ཆེན་པོ་ཡོད་མཁན་དེ་རེད་ཤག་ཡིན་དུས་ཙམ་པ་དཔེར་ན་གྲོང་ཁྱེར་འདི་ནང་ལ་ཆིབས་བསྒྱུར་གནང་པ་སྒང་ལ་ཡ་གྲོང་ཁྱེར་སྤྱི་ཁྱབ་ཀྱི་ངོས་ནས་ཨ་ནི་མཐུན་འགྱུར་ཞུ་ཡ་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་མཐུན་འགྱུར་ཕུལ་ཡ་དེ་ཚོ་ཧ་ལས་པའི་ཆེན་པོ་ཡོད་པ་འདྲ། ཡིན་དུས་ཡང་གྲོང་ཁྱེར་སྤྱི་ཁྱབ་ཀྱི་གང་ལྟར་མཚན་ཐོག་ནས་རེད་འདི་འདྲའི་ཕྱག་ལས་མང་པོ་ཅིག་ཁྱེད་རང་སྒྲུབ་ཐུབ་ཀྱི་ཡོད་རེད་པ། ཡིན་དུས་ད་ད་ལྟའི་དེ་ཡང་ཆིབས་བསྒྱུར་གཞན་དང་མ་འདྲ་གཅིག་ནང་ལ་ཡ་ཝེ་ཏི་ནམ་གྱི་ནང་པའི་དགོན་པ་ནང་པའི་ཚོགས་པ་དེའུ་ངུ་ཟེར་ཞིག་འདུག་དེ་ཚེས་པ་18་ཉིན་ཀ་ཆིབས་བསྒྱུར་མཛད་འཆར་ཞིག་འདུག་སྐུ་ཞབས་སྙིང་བསྡུས་ཅིག་ངོ་སྤྲོད་གནང་རོགས་གནང་། ལོ་ཝེ་ཏི་ནམ་མི་ཆོས་ཚོགས་ཀྱི་བླ་མ་དེ་དང་ང་རང་གཉིས་ང་གཉིས་གྲོགས་པོ་ཡིན། ད་ཁོ་རང་དང་པོ་ཆིབས་བསྒྱུར་གཏན་འཁེལ་ཡག་དེ་ད་ལྟ་གྲོང་སྡེ་སྤྱི་ཁྱབ་ཀྱི་ཚོགས་ཆེན་ཐེངས་84་པ་དེ་ལ་སྐུ་མདུན་ཆིབས་བསྒྱུར་གནང་ཡག་གཏན་འཁེལ་བ་རེད། དེ་ནས་ཁོ་ཝེ་ཏི་ནམ་མི་བླ་མ་དེ་འབྲེལ་བ་ཆགས་ཞེས་ཟེར་ནས། ཨ་ནི་ཝེ་ཏི་ནམ་མི་བླ་མ་དེས་གསུང་གི་འདུག་ནམ་ཞག་རྒྱུན་དུ་ནས་ཁོ་རང་རྒྱལ་བ་རིན་པོ་ཆེ་དད་པ་ཞེ་པོ་ཅིག་ཡོད། ཕྱག་དེབ་ཞེ་པོ་ཅིག་ཀློག་པ་ཡིན། ཨ་ནི་མ་ཟད་དེ་ནང་ལ་གཞོན་སྐྱེས་youth community ཝེ་ཏི་ནམ་མི་གི་ དེ་ཚོའི་ནང་ལོགས་ལ་མང་པོ་ཅིག་གིས་སྐུ་མདུན་གྱི་གསུང་ཐོས་མི་འདུག་ཁོང་ཚོས་མང་པོ་སློབ་ཕྲུག་ཁོ་རང་ཚོའི་ངོས་ནས་རྒྱལ་བ་རིན་པོ་ཆེ་མཇལ་དགོས་ཡོད། ཨ་ནི་སྐུ་མདུན་ནས་ང་ཚོ་བཀའ་སློབ་གནང་དགོས་ཡོད་ཅེས་ཨ་ནི་ཁོ་རང་དེ་འདྲས་ཟེར་གྱི་འདུག་བྱས་ཙང་དེ་ཆིབས་བསྒྱུར་དེ་དེ་འདྲས་ཞེས་གཏན་འཁེལ་བ་རེད། དེ་སྐུ་ཞབས་ང་ཚོས་གོ་བ་བྱས་ན་དེ་ཆིབས་བསྒྱུར་འདི་ནང་ལོགས་ལ་རིམ་པ་གསུམ་ཅིག་མང་ཚོགས་ལ་བཀའ་སློབ་གསུང་བཤད་གནང་ཡ་གཅིག་བྱས། དེ་ནས་སྨན་བླའི་རྗེས་གནང་གཅིག་དང་། དེ་ནས་ད་ལྟ་ཡང་ད་སྐུ་མདུན་ད་ལྟའི་ཆིབས་བསྒྱུར་མཛད་འཆར་གྱི་ནང་དོན་འདིའི་ཐོག་ནས་དམིགས་བསལ་ཝེ་ཏི་ནམ་གྱི་གཞོན་སྐྱེས་ཨ་མི་རི་ཀའི་ནང་ལ་འཚར་ལོངས་བྱུང་བ་འདི་གའི་ལྷན་རྒྱས་ཡང་ཕན་ཚུན་བགྲོ་གླེང་གནང་ཡ་ཅིག་འདུག་གསུམ་ཡོད་རེད། རེད། ལགས་སོ། སྐུ་ཞབས་འདི་ནས་ཚེས་པ་19འི་ཉིན་ཀ་དེ་ལ་ཡ་ད་ད་ལྟ་གོང་ལ་ཞུས་པ་ནང་བཞིན་སྨན་བླའི་རྗེས་གནང་བྱས་ནས་བགྲོ་གླེང་བྱས་འདུག་གནང་གི་ཡོད་རེད་པ། ཆུ་ཚོད་18ཉིན་ཀ་ཉིན་གུང་རྒྱབ་ལ་སྨན་བླའི་རྗེས་གནང་རེད། ཚེས་པ་19འི་ཉིན་ཀ་དེ་དེ་ཡོང་རེད། དགོན་པ། དགོན་པ་གསར་པ་དེ་དབུ་འབྱེད་གནང་ཡ་དང་ཨ་ནི་དེའི་ས་ལ་སྐྱབས་མགོན་རིན་པོ་ཆེ་བཅར་ཨ་ནི་དགོན་པ་གསར་པ་དེ་དབུ་འབྱེད་གནང་ཡ་རེད། འདི་སྐུ་ཞབས་ཁོང་ཚོས་ད་ལྟ་མཛད་སྒོ་མང་པོ་བྱེད་དུས་ཙམ་པ་དེ་མི་ག་ཚོད་ཙམ་ཕེབས་ཀྱི་ཡོད་མེད་དང་དེ་འདྲའི་ཚོད་དཔག་ག་གནང་ཐུབ་ཡོད། ཁ་སང་ཁོང་ཚོས་སྤྱི་ཚོགས་དྲ་རྒྱའི་ནང་ལ་མར་ཊི་ཀེ་ཊི་བར་དུ་བཀྲམ་པའི་སྒང་ལ་མི་30000གིས་དེ་འདྲའི་ཊི་ཀེ་ཊི་ལེན་ཤག་བྱས་ཙང་ད་ད་དུང་དགོན་པའི་མདུན་གྱི་ད་ལྟ་སྲང་ལམ་བྱས་གཡས་དང་གཡོན་གྱི་རྒྱབ་ལོགས་ཚང་མ་ཁོང་ཚོས་བཀག་བྱས་དེ་ལ་རྐུབ་བཀྱག་བརྒྱབ་བྱས་ཨ་ནི་མི་མང་པོ་ཅིག་དཔེར་ན་ཕལ་ཆེར་30000མན་ཁོང་ཚོས་སླེབས་ཡག་གི་དེ་འདྲའི་རེ་བ་རྒྱག་གི་འདུག་ལགས་སོ། དེ་ནས་སྐུ་ཞབས་ཚེས་པ་20འི་ཉིན་ཀ་དེ་ད་མཛད་འཆར་གནད་འགག་ཆེན་པོ་ཅིག་ཡོད་རེད། ད་དེ་སྐུ་ཞབས་ཀྱིས་དེ་གའི་ང་ཚོ་ད་ལས་རིམ་འདི་འགོ་མ་ཚུགས་གོང་ལ་ང་ཚོ་བཀའ་མོལ་དེ་ཞུས་རེད། དེ་མངའ་སྡེ་ཁ་ལི་ཧྥོར་ནི་ཡ་འདི་མངའ་སྡེ་ཆེན་པོ་ཅིག་རེད། ཨ་མི་རི་ཀའི་ནང་མངའ་སྡེ་ཆེ་ཤོས་གྲས་ཅིག་རེད་ལ། ཨ་ནི་ཅིག་མི་རིགས་འདྲ་མི་འདྲ་མང་པོ་ཞེ་ཅིག་ཡོད་དེ་ངེད་ཀྱི་མངའ་སྡེ་ཅིག་ཆགས་བསྡད་ཡོད་རེད། མངའ་སྡེ་འདི་ནང་ལ་ཡ་ད་སྲིད་སྐྱོང་དབུས་པའི་གྲོས་ཚོགས་གོང་འོག་དང་དེ་ཚོ་འཐུས་མི་གདན་འདྲེན་ཞུས་རྗེས་ཚང་འཛོམས་གྲོས་ཚོགས་ཐོག་ལ་ཡ་ཨ་ནི་བཀའ་སློབ་གསུང་བཤད་གནང་གི་འདུག་འདི་སྐུ་ཞབས་ག་འདྲས་བྱུང་གནང་བ་རེད། ད་འདི་ཕལ་ཆེར་ད་ལྟ་བར་དུ་ཨ་མི་རི་ཀའི་མངའ་སྡེ་གཅིག་གི་གྲོས་ཚོགས་ནང་ཚང་འཛོམས་གྲོས་ཚོགས་སྲིད་སྐྱོང་དབུས་པའི་ཚང་འཛོམས་གྲོས་ཚོགས་ཀྱི་ནང་ལོགས་ལ་ཡ་ཨ་ནི་བཀའ་སློབ་གསུང་བཤད་གནང་བའི་མཛད་འཆར་ཧ་ལམ་བྱུང་ཡོད་མ་རེད། སྐུ་ཞབས་འདི་ག་འདྲས་གནང་བ་རེད། ད་ལྟ་དེ་ཚང་འཛོམས་གྲོས་ཚོགས་ནང་ལ་སྐུ་མདུན་བཅར་ཡ་དེ་དེ་ཡང་དང་པོ་2015འི་ལོ་གི་འཁྲུངས་སྐར་ཁ་སང་རྒྱལ་ཡོངས་སྙིང་རྗེའི་རྩེད་མོ་བྱས། དེ་ནས་སྐུ་མདུན་གྱི་འཁྲུངས་སྐར་དེ་ནས་འབྲེལ་བ་བྱུང་བཞག་པ་ཞིག་རེད། དེ་ལ་ད་ལྟ་ཀེ་ལི་ཧྥོར་ནི་ཡ་གི་སེ་ནེ་ཊར་ ད་ལྟ་གསལ་བཤད་ཞུ་ཡ་ལས་འདི་མི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་ལོ་80ལ་ཕེབས་པའི་སྐུའི་འཁྲུངས་སྐར་གྱི་ད་ལྟ་མཛད་སྒོ་ཆེན་པོ་ཚུགས་གནང་བ་སོང་ཡ་དེ་སྐུ་ཞབས་ཁྱེད་རང་གོ་སྒྲིག་གནང་བྱས་དེ་མངའ་སྡེ་ད་ག་རང་གི་ནང་ལ་ཡ་ད་ལྟ་ཨོ་རེན་ཇི་ཁའུན་ཊི་ནང་ཚུགས་གནང་བ་གསུང་གི་ཡོད་རེད། ལགས་རེད། ལགས་སོ། དེ་དུས་དེའི་གི་སེ་ནེ་ཊར་གྲོས་ཚོགས་གོང་མའི་འཐུས་མི་ཇེ་ནེཊ་ནིའུ་ཅན་ཁོ་རང་ཝེ་ཏི་ནམ་མི་རེད་ཤག་ཁོ་རང་གསུང་གི་འདུག་ཁྱེད་རང་གིས་མཛད་འཆར་ཡག་པོ་ཞེ་པོ་ཅིག་བསྒྲིགས་ཤག་ད་ལྟ་དེ་US Mayor's Conference ལ་སྐུ་མདུན་ཆིབས་བསྒྱུར་གནང་ཡ་ཅིག་དེ་འདྲས་བསྒྲིགས་གནང་ཤག་ཨ་ནི་ང་ཚོ་བས་དེ་འདྲས་བྱེད་དགོས་ཡོད། ད་ཤུགས་རྐྱེན་ཐེབས་ནས་དེ་ལ། ཚང་འཛོམས་གྲོས་ཚོགས་ལ་སྐུ་མདུན་ཆིབས་བསྒྱུར་གནང་ཐུབ་ན་ཡག་པོ་ཞེ་པོ་འདུག་དེ་གཙོ་བོ་ཤུགས་རྒྱབ་མཁན་དེ་ཁོ་རང་རང་ཡིན། དེ་ནས་ང་ཉེ་ཆར་ཕ་གིར་བཅར་བ་ཡིན། ཁ་སང་སྤྱི་ཟླ་6པའི་ཏ་རིག་6ལ་ཕ་གིར་བཅར། ཨ་ནི་ཁ་སང་pro tempore president, pro tempore Senate Kevin Dillon། དེ་གྲོས་ཚོགས་གོང་མའི་དབུ་འཛིན་དང་། གྲོས་ཚོགས་གོང་མའི་དབུ་འཛིན་དང་ཨ་ནི་ད་ལྟ་Assembly ཡོད་རེད་པ་ལ། གྲོས་ཚོགས་ཨན་ཐོ་ནི། གྲོས་ཚོགས་འོག་མའི་ཨན་ཐོ་ནི་རེན་ཌོམ་བྱས། ཚོགས་གཙོ་བྱས། ཁོ་རང་ཚོ་ཚང་མ་མཇལ། ཨ་ནི་གོ་བར་ནར་མཇལ། དེ་འདྲ་བྱས་ནས་ཁོ་རང་ཚོས་ཞེ་པོ་ཅིག་དགའ་པོ་བྱེད་ཀྱི་འདུག་ད་ད་ནས་Governor Brown། ལགས། Brown ཁོ་རང་ཚོས་ཞེ་པོ་དགའ་པོ་བྱེད་ཀྱི་འདུག་ད་ནས་སྐྱབས་མགོན་རིན་པོ་ཆེ་དེ་ཕེབས་པ་དེ་ཐེངས་དང་པོ་རེད། ཁོ་རང་ཚོས་ཅིག་སེ་ནེ་ཊི་དང་ཅིག་ཡོད་རེད། ཨེ་སེམ་བྷི་ལི་ཁོ་ཚོའི་ནང་ལ་ཚོར་བ་མ་འདྲ་ཞེ་པོ་སྐྱེས་ཤིང་དུས་ཚོད་དེ་ཡང་བས་དུས་ཚོད་རན་པོ་ཏག་ཏག་ཅིག་ལ་ཕེབས་ཤག་ད་ནས་དེ་ལ། ཨ་ནི་ང་ཚོའི་ལུང་པའི་ནང་ལ་ད་ནས་ཞེ་པོ་ཅིག་འཁྲུག་བསྡད་ཡོད། ད་སྐུ་མདུན་ཕེབས་བྱས་སྐུ་མདུན་ནས་བཀའ་སློབ་བཟང་པོ་གནང་བྱས་ད་ཁོ་ཚོ་རེ་གནང་གི་རེད་ཟེར་རེ་བ་ཞེ་པོ་རྒྱག་གི་འདུག་དེ། རེད། སྐུ་ཞབས་ད་འདི་ནས་ད་ལྟ་ཁོ་རང་སྐུ་ཞབས་གོང་ལ་ཅིག་གསུངས་པ་རེད་པ། ཨ་མི་རི་ཀའི་ད་ལྟ་ཀ་ལི་ཧྥོར་ནི་ཡའི་ཚང་འཛོམས་གྲོས་ཚོགས་ནང་ལོགས་ལ་ཆིབས་བསྒྱུར་གདན་ཞུ་གནང་ཡ་འདི་ད་ལྟ་ཨིན་ཌི་ཡ་ན་པོ་ལིས་ལ་ཚུགས་ཡག་གི་ཨ་ནི་གྲོང་ཁྱེར་སྤྱི་ཁྱབ་ཀྱི་ཚོགས་ཆེན་ཐེངས་84པ་དེ་ཐོག་ལ་སྐུ་མདུན་ཆིབས་བསྒྱུར་གནང་ཡ་འདི་གོ་སྒྲིག་གནང་བྱས། ཨ་ནི་ཁོ་ཚོས་དེ་ཤུགས་རྐྱེན་ཅིག་ཁོ་ཚོ་ལས་དེ་འདྲ་ཞིག་དགོས་ཀྱི་ཡོད་ཞེས་གསུངས་པ་རེད། བྱས་ཙང་ད་དེ་མི་འདི་ཀ་ལི་ཧྥོར་ནི་ཡའི་ཆིབས་བསྒྱུར་མཛད་འཆར་གྲུབ་བྱས་ཨ་ནི་བོལ་ཌར་དང་སོལ་ལེག་སི་ཊི་ད་དུ་བ་ཆིབས་བསྒྱུར་གནང་གི་ཡོད་རེད། འདི་གྲུབ་བྱས་ད་ལྟ་ཨིན་ཌི་ཡ་ན་པོ་ལིས་འདི་ས་ཆ་འདི་ད་བོད་པ་ཚོ་ལ་ཞུས་པ་ཡིན་ན་ཨིན་ཌི་ཡ་ན་པོ་ལིས་ནང་ད་བོད་པ་དང་འབྲེལ་བ་ཡོད་མཁན་ཆེ་ཤོས་འདི་ལོ་མང་པོའི་རིང་ག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་གཅེན་པོ་སྟག་འཚེར་རིན་པོ་ཆེ་བཞུགས་ཡུལ་གྱི་མངའ་སྡེ་འདི་ཆགས་བསྡད་ཡོད་རེད། འདིའི་རྒྱལ་ས་དེ་མིང་ལ་ཡ་ཨ་ནི་ཨིན་ཌི་ཡ་ན་པོ་ལིས། རྒྱལ་ས་དེ་མིང་ལ་ཡ་ཨིན་ཌི་ཡ་ན་དང་མངའ་སྡེ་དེ་མིང་ལ་ཡ་ཨིན་ཌི་ཡ་ན་པོ་ལིས་ཅེས་འདུག་ཞུ་དགོས་རེད། ཡིན་དུས་སྐུ་ཞབས་ད་ལྟ་གྲོང་ཁྱེར་སྤྱི་ཁྱབ་ཀྱི་ཚོགས་ཆེན་འདི་ངས་གསལ་བཤད་གནང་རོགས་གནང་། དེའི་ཐོག་ལ་ནམ་རྒྱུན་ཡིན་པ་ཡིན་ན་ཚོགས་ཆེན་འདི་གལ་ཆེན་པོ་ཞེ་པོ་ཅིག་བརྩིས་བྱས་ཨ་མི་རི་ཀའི་སྲིད་འཛིན་དང་དེ་ཚོས་མཇུག་བསྡོམས་གསུང་བཤད་གནང་ཡ་དེ་འདྲས་ཅིག་འདུག་ག་ད་གྲོང་ཁྱེར་སྤྱི་ཁྱབ་ཚང་མ་ཡོང་བྱས་ཚོགས་འདུ་ཆེན་པོ་ཞེ་པོ་ཅིག་བརྒྱ་ཕྲག་ཁ་ཤས་ཅིག་འཛོམས་བྱས་ཚོགས་འདུ་ཚུགས་འདུག་ཡིན་དུས་འདི་དང་ད་ག་རང་གསུང་གི་ཡོད་རེད། གྲོང་ཁྱེར་སྤྱི་ཁྱབ་ཀྱི་ཚོགས་འདུ་ཟེར་ད་ག་རང་གསུང་གི་ཡོད་རེད། ད་འདི་ད་སྐུ་ཞབས་ག་རེ་ཟེར་དགོས་རེད། ཨ་མི་རི་ཀའི་གྲོང་ཁྱེར་སྤྱི་ཁྱབ་མང་པོ་ཞེ་པོ་ཅིག་ཁོང་ཚོ་ཅིག་གི་ཕ་གིའི་ལོ་རྟག་པར་ཚོགས་འདུ་ཚོགས་ཡ་དེ་ནང་ལ་ཡ་སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་གདན་ཞུ་ཕུལ་ཡ་དེ་དོན་དག་ག་རེའི་ཐོག་ལ་ཡ་ཕུལ་གྱི་ཡོད་རེད། ཨ་ནི་ཅིག་གི་སྐུ་ཞབས་ཁྱེད་རང་ཐོག་མར་ཁོང་ཚོ་གོ་སྒྲིག་གནང་པའི་སྐབས་ལ་ཡ་ཁོང་ཚོས་རེ་བ་ཅིག་ག་རེ་བྱེད་ཀྱི་འདུག་ཁོང་ཚོས་དེ་ཟེར་གྱི་འདུག་དཔེར་ན་ཆབ་སྲིད་པ་དང་ཝ་ཤིང་ཏོན་ཌི་སི་གི་ཆབ་སྲིད་པ་དང་། ཝ་ཤིང་ཏོན་ཌི་སི་གི་ཆབ་སྲིད་པ་དང་ཨ་ནི་གཅིག་གྲོང་སྡེ་སྤྱི་ཁྱབ་ཟེར་ཏེ་ཁྱད་པར་ཡོད་རེད། གྲོང་སྡེ་སྤྱི་ཁྱབ་དེ་མི་མང་ལ་ཉེ་པོ་ཞེ་པོ་ཅིག་ཡོད་རེད། ང་ཚོས་རྒྱལ་བ་རིན་པོ་ཆེ་གི་དགོངས་པ་དེ་སྒྲུབ་ཐུབ་ཀྱི་རེད་ཁོང་ཚོས་ཟེར་གྱི་འདུག་ཨ་མི་རི་ཀ་ཕེབས་ཡག་གི་རྩ་བའི་ཨ་མི་རི་ཀའི་མི་མང་གིས་དཔེར་ན་ནུབ་ཕྱོགས་རྒྱལ་ཁབ་མི་མང་གིས་རྒྱལ་བ་རིན་པོ་ཆེའི་དགོངས་པ་དེ་རྩ་ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད་རེད། དཔེར་ན་རྒྱལ་བ་རིན་པོ་ཆེ་གིས་གཞན་དོན་གཙོ་བོ་དགོངས་ནས་གསུང་གི་ཡོད་རེད། ད་སྙིང་རྗེ་སྤྱི་ཚོགས་ནང་ལ་སྙིང་རྗེ་འཕེལ་རྒྱས་བྱེད་སྟངས་དེ་འདྲ་གསུང་གི་ཡོད་རེད། ཁོང་ཚོས་ཟེར་གྱི་འདུག་ད་འདུག་བལྟས་པའི་སྒང་ལ་ང་རས་འདུག་ལྟ་དུས་ཙམ་ནས་ཨ་མི་རི་ཀའི་ནང་ལ་སྤྱིར་བཏང་ཨ་མི་རི་ཀའི་ལྟ་བ་དང་བསམ་བློ་འཁྱེར་སྟངས་དེ་མི་མང་དང་དེ་ནང་ཚོང་པ་ཁག་གིས་གཙོ་བོ་ཁེ་ཕན་ལ་བརྟེན་ནས་འགྲོ་བཞག་མཁན་ཞིག་རེད་བ། དཔེ་ཆ་བཞག་ན་ཞི་ཅིན་ཕིང་ཡོང་གི་རེད་ལབ་པ་ཡིན་ན། ད་ནི་ཚོང་པ་ཁག་དང་ཆབ་སྲིད་པ་དེ་ཚོས་དངུལ་རག་ཡག་ཀྱང་བསམ་བཏང་དངུལ་བཀོལ་ཡག་བསམ་བཏང་གི་རེད་བ། ད་རྒྱལ་བ་རིན་པོ་ཆེ་གདན་འདྲེན་ཞུ་ཡག་དེ་ཁོ་རང་ཚོ་ཁེ་ཕན་ཞེ་དྲག་ཡོད་རེད། རྒྱལ་བ་རིན་པོ་ཆེ་གདན་འདྲེན་ཞུས་ནས་ཁོ་རང་ཚོ་གྲོང་ཁྱེར་དེ་སྙིང་རྗེའི་གྲོང་ཁྱེར་དང་བྱམས་པའི་གྲོང་ཁྱེར་ལ་དེ་འདྲའི་མིང་བཏགས་ནས་ཨ་ནི་སྤྱི་ཚོགས་ནང་ལ་ཅིག་མི་ལ་འཚེ་བ་བྱེད་ཡག་དང་མི་ལ་གནོད་པ་བྱེད་ཡག་དེ་དེ་འདྲས་ཉུང་རུ་འགྲོ་གི་རེད། དེ་འདྲས་དྲག་སྤྱོད་ཉུང་རུ་འགྲོ་གི་རེད་ལ་དེ་འདྲས་བསམ་བློ་འཁོར་བྱས་ད་དེ་ཁོ་རང་ཚོའི་ཁེ་ཕན་ཞིག་ལ་བརྟེན་ནས་གདན་འདྲེན་ཞུ་གི་ཡོད་རེད། ད་རྒྱལ་བ་རིན་པོ་ཆེ་ལ་འདུག་བལྟས་པའི་སྒང་ལ་དཔེ་སྙིང་རྗེ་དང་བྱམས་པ་སྒང་སླེབས་ཡོང་དུས་ཙང་ནས་དྲི་བ་དེ་སླེབས་ཡོང་དུས་ཚང་མས་དཔེར་ན་ཆབ་སྲིད་པ་དང་ཅིག་གྲོང་སྡེ་སྤྱི་ཁྱབ་ཚང་མས་མི་མང་མ་བརྩིས་པའི་ཚང་མས་སྐྱབས་མགོན་རིན་པོ་ཆེ་ལ་སྐྱབས་བཅོལ་ས་བཟོ་འདྲ་ཞིག་དེ་འདྲས་བརྩི་གི་འདུག་དེ་བྱེད་དུས་ཙང་ནས་རྒྱལ་བ་རིན་པོ་ཆེའི་དགོངས་པ་དེ་ལ་ཁོ་ཚོས་100%་རྒྱབ་སྐྱོར་བྱེད་ཀྱི་ཡོད་པ་ཞིག་དེ་མཚོན་གྱི་འདུག་ང་རང་རང་གི་ཟིན་བྲིས། སྐུ་ཞབས་གྲོང་ཁྱེར་སྤྱི་ཁྱབ་ག་ཚོད་ཅིག་ཕེབས་ཀྱི་ཡོད་རེད། ད་ལྟའི་ཆ་ལ་400་མན། ལགས་ལགས། ཨ་ནི་དེ་གིན་ད་ད་རེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཆིབས་བསྒྱུར་དེ་གོ་སྒྲིག་གནང་མཁན་སྐུ་ཞབས་བསྟན་འཛིན་དོན་ལྡན་ལགས་ང་ཚོའི་ལས་རིམ་དེར་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན།